བཙན་བྱོལ་ལ་ཆགས་ཡོང་དུས་ང་ཚོ་ད་ཅིག་རང་མགོ་གང་ཐོན་ཞིག་ཡོང་བ་མ་རེད། ཁ་སང་ངས་ཤོད་རོགས་ཟེར་བ་ཞིག་ང་ཚོ་རང་མགོ་ཐོན་ཞིག་ཡོང་བ་མ་རེད། ང་ཚོ་ལས་འགན་ཞིག་གི་དམིགས་ཡུལ་ཞིག་གི་ཞིག་ཡོང་བ་རེད། ལས་འགན་དེ་དང་དམིགས་ཡུལ་དེ་ཤེས་བྱ་ཡོན་ཏན་ཐོག་ནས་སྒྲུབ་ཡག་རེད་མ་གཏོགས། ཨུ་ཚུགས་བྱེད་དགོས་ཡག་རེད་མ་གཏོགས། དེ་འདྲ་ཡིན་དུས་ཤེས་བྱ་ཡོན་ཏན་དཔེ་མི་སྲིད་གལ་ཆེན་ཆགས་ཡོད། དཔེ་མི་སྲིད་གལ་ཆེན་ཆགས་ཡོད། དཔེ་མི་སྲིད་གལ་ཆེན་ཆགས་ཡོད། གོང་ས་མཆོག་གི་བཀའ་དགོངས་བཞིན། ཤེས་ཡོན་རིག་པའི་གནས་ལ་བརྩོན། ང་ཚོ་ད་ཛོ་ནལ་ལ་ཐོབ་རེད། ནེ་ཤ་ནལ་ལེ་ཝལ་ལ་ད་འདི་རུ་ཤ་ལ་best་20་select བྱེད་དོ། best་20་select བྱེད་ཁོ་རང་ཚོ་best་20་ནང་ལ་ང་ཚོ་སླེབས་མ་སོང་། Average temperature of the water, which leads to rising of sea level and melting of ice in the polar region. Melting of ice in the polar region and drought, disturbance of evaporation and disturbance of water cycle. Because I have assigned them this work, then you finish this work, then I allow them to do the interviews. And seven connections, seven internet connections. And students like the Facebook too much. I know, yeah. I am on Facebook too. Yeah. Now I am showing this process also, sir, how to book the ticket, e-ticket also. Very much useful. E-ticket, I think, in India is different. Right. B. What does it mean? So, where is the arc? Students who came to the US to study, number of foreign students. Okay? You said in number of foreign students who came to study to the US, I think 92,000. 92,000 students from one country came to study in the US. Which country? Yes, which country? India. From India, 92,000 students came to study in the US. That equals to almost all the Tibetans in India. 88,000 came from another country, which ཡ། ས་ཁྱེར། གསེར་ཊམ་དང་གཡུ་ཊམ་བ། གསེར་ཊམ་དང་གཡུ་ཊམ་གཉིས་ག་རེ་རེད། བ། ས་ཚང་རེད་བ། གསེར་ཊམ་དང་གཡུ་ཊམ་ཡོང་ས་དེ་ས་ཆ་དེ་ག་བ་རེད། ཡིན་ད་ག་འདྲ་ཡིན་པས། རྩེ་རྩེ་སྟོད་སྨད་རི་བོ་མི་རུ་བ་ང་ཡང་མི་རུ་བ། མ་ཤི་ད། འདི། གཏམ་པད་མའི་ཚལ་གྱི་ཟློས་གར་དེ་གི་གཞི་རྩ་གཞི་བཞག་ས་དེ་དངོས་ཡོད་ཀྱི་བྱུང་བ་ག་ལ་གཞི་བཞག་རེད། ད་ག་གི་གཏམ་ག་ལ་རེད། ཁྱད་པར་མ་ཡིན་ད། ཁྱེད་རང་ཡིན། སོ་ག་འདྲ་ཟེར། དངོས་ཡོད་ཀྱི་ལོ་རྒྱུས་ག་ལ་རེད། གཞི་བཞག་རྒྱུ་རེད། ག་འདྲ་ཟེར། དངོས་ཡོད་ལོ་རྒྱུས་དངོས་ཡོད་ཡིན་ན་ས་ཆ་དེ་ག་བ་ལ་བྱུང་བ་རེད། ལ་ཚིག་མ་ཡིན་ད། སྨན། ཨིན་ཕི་ལེ་ཤན་ནི་ག་རེ་རེད། ཨ། རེད། ཨིན་ཕི་ལེ་ཤན་ནི་ག་རེ་རེད། ཨ། ཡར་ལངས་ན་དྲག་ས་རེད་མ། རྒྱབ་བཞུགས་མཁན་ཚོ་ཐད་ཀར་གདོང་དང་གདོང་བྱེད་ས་རེད། ད་རེས་ཞོགས་ཀས་ད་ང་རང་ཁ་ཐུག་རེད། མི་ཚེ་ནང་ཅིག་གི་ཅིག་ཁྲ་ལ་ཆེན་པོ་ཤི་དགོས་ཅིག་ཡོད་རེད་བ། ཁྲ་ལ་ཆེན་པོ་ཤི་དགོས་ལ་འགྲིག་གི་ཡོད་མ་ད་ཡིན་ན་དགེ་རྒན་ཚོས་གང་ལ་གང་འཚམ་ཤི་དགོས་དེ་ཡང་དགེ་རྒན་རྣམ་པ་ཚོའི་བཀའ་དྲིན་བརྟེན་བྱས་བྱུང་ཡིན་ཙང་ད་རེས་ཞོགས་ཀས་ང་རང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་གཏན་འཇགས་སློབ་གྲྭ་བཅར་བྱས། ཨ་ནི་དགེ་རྒན་རྣམ་པ་དང་སློབ་སྤྱི་རྣམ་པ་ཚང་མའི་མདུན་ལ་ཡིག་ཚད་ཅིག་བཏང་བ་བྱུང་སོང་། ཡིག་ཚད་དེ་ཨོ་སི་ཁྲེ་ལི་ཡ་ཡིན་ས་རེད་ལགས། ཁྱེད་རང་ཡག་ཐག་ཆོད་བྱུང་ས་རེད། དེ་ཡིན་ཙང་ཡང་ད་ལྟ་ཡང་དེ་བཅར་བྱས་གཏན་སློབ་ཀྱི་སློབ་ཟུར་ཚོགས་པ་རྣམ་པ་ཐོག་ནས་དེ་ཤོག་སྐབས་ཕེབས་ཡིན་ཙང་ང་དེ་བཅར་བྱས་ཡིག་ཚད་གཉིས་པ་བཏང་གི་ཡོད། ཡིག་ཚད་གཉིས་པ་དེ་ཡང་སློབ་ཕྲུག་བདུན་དུ་བྱས་ཏེ་མི་མང་དང་དགེ་འདུན་རྣམ་པ་ཚང་མ་མང་པོ་ཞིག་ཕེབས་ཤག་ད་རེས་ཁ་སོ་དགོས་རེད། གཟའ་སྤེན་པ་ཉི་མ་མེད་བྱས་རྣམ་པ་ཚང་མ་ཕྱག་ལས་ཡོད་པ་བྱས། ཨ་ནི་ཡང་དེ་དུས་ཚོད་བཏོན་བྱས་དེ་ཕེབས་ཡོང་དུས་སྐབས་ལ། ཨ་ནི་ཡང་ཁ་སོ་དགོས་རེད། ངེད་ཀྱི་ཅིག་ཁྲ་ལ་ཆེན་པོའི་ཤི་བ་དེ་བསམ་ཚུལ་བརྗེ་ལེན་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་སོང་ཙང་ཐུགས་ཕན་དུ་གསོས་པ་འདྲ་བོ་ཡོད་པ་ཡིན་ན་ཐུགས་ལ་བཞག་རོགས་གནང་། ཐུགས་ཕན་མ་གསོས་པ་འདྲ་བོ་ཡིན་པ་ཡིན་ན་ད་གང་ཡོད་མ་རེད། དེ་ཙང་ཡིན་ཟེར་བ་ལ། ཨ་ནི་ཡང་བས་ཁོ་རང་ཅིག་ཁ་སོ་དགོས་རེད། རྣ་བའི་ཡུལ་ལ་མ་འགྲོ་བ་དེ་ཡང་ཚིག་དེ་ཚིག་གཉིས་ཐོན་འདྲ་བ་བྱེད་པ་ནི་བཀའ་བཀྱོན་གནང་ནས་འགྲིག་གོ་ལ་རེད། བཀའ་བཀྱོན་གནང་བ་དེ་ཡང་དེ་ཚོགས་ཁང་འདི་ནང་ལོགས་ལ་བཞག་རོགས་གནང་ལ་རེད། ཡང་ཕྱི་ལོགས་ལ་འཁྲབ་ན་ཡང་ལེན་པོ་འདྲ་བ་ཡོད་མ། རྡོ་རྗེ་གླིང་ཕྱིན་ཅི་བློ་བཟང་སེང་གེ་རེད། མི་མང་གི་ཚོགས་ཁང་རག་བཞག་ཟིན་ལེན་པོ་འདྲ་ཡོད་མ་རེད་བསམ་ལ་རེད། དེ་རིང་དེ་ང་ག་བ་ཡིན་ནས་ཅིག་འགྲོ་ཡོང་དུས་གང་ལ་ད་སུ་སུ་ལ་ཁྱེར་ཡ་ཡིན་ནའི་ཡང་དེ་མ་རྩ་དེ་ག་རེ་ཡོད་ཟེར་ན། སུ་སུ་སྐྱེ་ས་འཚར་ས་གི་སྒྲུང་ཟེར་ནས་ལོ་རྒྱུས་དེ་ཡོད་རེད་བ། དེ་ཡོད་ཡོང་དུས་གང་ལ་ང་ག་བ་ཕྱིན་པ་ཡིན་ནའི་ཅིག་ད་ང་སྐྱེ་ས་ནོར་མལ་གཞིས་ཆགས་ལ་རེད། ད་ནོར་མལ་བྷ་སྟི་ལ་རེད། དེ་ནས་འཚར་ལོངས་བྱས་པ་རེད། ད་ལྟའི་བར་ལ་ནི་ངས་ཆོབ་དང་སྦྲགས་ཅིག་བཤད་དགོས་རེད། ཕལ་ཆེར་གཞིས་ཆགས་ནང་ལ་གཞིས་ཆགས་ཆུང་ཤོས་ཡིན་གྱི་རེད། རྡོ་རྗེ་གླིང་ལ་ཡོད་མཁན་དང་ཀ་ལོན་སྦུག་ལ་ཡོད་མཁན་མི་མང་ཚོ་ཡིན་ནའི་མང་ཆེ་མཁྱེན་གྱི་མ་རེད། ག་དུས་ཡིན་ནའི་ད་ང་ནོར་མལ་གྲོང་གསེབ་དེ་ག་བ་ཡོད་རེད་ལབ་ཡོང་དུས་ཀ་ལོན་སྦུག་དང་རྡོ་རྗེ་གླིང་བར་ལ་ལ་ཕུག་བཙོང་ས་ཡོད་པ་འོ་དེ་ལ་རེད་ལབ་ན་ནི་ཁོ་ཚོས་མགོ་གཡུག་སུ་བྱེད་ཀྱི་རེད། གཞོན་སྐྱེས་ཚོ་ལ་སྤེ་ར་བཙོང་ས་ཡོད་པ་ལབ་ན་འོ་མགོ་གཡུག་སུ་བྱེད་ཀྱི་རེད། ད་ང་ཡར་ལྟ་ན་ཤིང་ནགས་བྱས་མར་ལྟ་ན་ཞིང་ཁ་ཡོད་སའི་ས་ཆ་ཞིག་ནས་ད་ཚ་ཚ་ན་ཚ་བ་རེད་བ། དེ་ནས་དེ་སང་ཉིན་ང་སྤོག་རི་གུང་སློབ་གྲྭ་ལ་ཕྱིན། འདི་ནས་ང་ནོར་མལ་ཡང་གཞིས་ཆགས་ཕ་གའི་འདི་སུ་ལ་ཡོད་མ་རེད། དེ་ཡང་ཅིག་སོ་སོ་སྐྱེ་ས་འཚར་ས་ལྟ་ག་ཞིག་ལ་ཡིན་ལ། དེ་ནས་ང་ལ་ར་བང་ལ་ཕར་འགྲོ་ཡིན། དེ་རིང་འདི་ང་ཡོང་དགོས་རྒྱུ་མཚན་ཁག་འགའ་ཤས་ཅིག་ཡོད། གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་གཏན་སློབ་སློབ་ཟུར་ཚོགས་པ་ཁོང་རྣམ་པས་མཁྱེན་གྱི་རེད། དེ་ཡིས་ངས་ཁ་སང་ལོ་12 13་ཙམ་སྔོན་ནས་གཏན་འཇགས་སློབ་གྲྭ་ཁག་ལ་ཁ་ལག་ཡར་རྒྱས་བཏང་ཡག་གི་དེ་འདྲའི་ལས་འགུལ་ཞིག་སྤེལ་བ་རེད། འདི་སྤེལ་བྱས་ད་དམིགས་བསལ་བྱང་ཤར་ཁོངས་གཏོགས་ལ་དམིགས་བསལ་ད་སྤོག་རི་གུང་ནས་འགོ་བཙུགས་བྱས་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ཞིག་དེ་ནས་སུ་ནང་དང་ཀ་ལོན་སྦུག་དེ་ནས་སྐབས་གཅིག་ལ་ར་བང་ལ་ཡོད་ང་ཚོ་མི་འདུག་དེ་ནས་སྒང་ཏོག་བྱས་འདུག་བྱས་བྱས་ཁ་ལག་ཡར་རྒྱས་བཏང་ཡག་བྱས་ད་ཀྲུ་ཀྲིང་དང་ཀྲུ་ཀྲིང་དང་ཏེ་ཇུ་མེའོ་བྱས་ད་ལྟ་རྡ་རམ་ས་ལ་ཡོད་པའི་གི་ག་སོགས་རེད། དཔེ་སྟོན་སློབ་གྲྭ་དང་ཝཱ་ར་ཎ་སི་གཙོས་པའི་དེ་གའི་ཁ་ལག་ཡར་རྒྱས་དང་ལས་འགུལ་ཞིག་སྤེལ་རེད། གང་ཟེར་ན་ང་ད་རང་སློབ་གྲྭ་ལ་བཤད་དེ་ཞུས་པ་ཡིན། ང་ཚོ་གཅིག་སློབ་ཕྲུག་གཅིག་པ་ཡིན་དུས་གང་ཁ་ལག་དེ་ཡོད་རེད་བ། གཅིག་ཀྲིག་མོ་གཅིག་དང་ལ་ལི་གཅིག་ལས་ཡོད་མ་རེད། དུས་གང་ལ་ཡོད་རེད་བ། ཚལ་ཡོད་པ་ཡིན་ནའི་གཅིག་ཡོད་མེད་ན་ལ་ཕུག་རེད། ཟླ་བ་གསུམ་ཡོད་མེད་ན་པད་ཚལ་རེད། ཡོད་མེད་ན་ཞོག་ཁོག་རེད་བ། ཨ་ནི་ཤ་དེ་འཚང་ཁ་ཞེ་པོ་ཅིག་ཤ་སྐམ་གཅིག་ཡོད་རེད་བ། ལ་རེད། དེ་འདི་སོང་ཙང་ཤ་མང་ཞིག་ཡོད་རེད་བ། ཨ་ནི་སྒོ་ང་མར་དང་ཤིང་ཏོག་དེ་འདྲ་ཡོད་པ་ཞིག་སྣོན་པ་ཞིག་རྒྱག་རག་པ་ཡིན་ན་རང་བཞིན་གྱི་ཕྲུ་གུ་འཕྲོད་བསྟེན་དེ་ཡར་རྒྱས་ཕྱིན་པ་ཡིན་ན། ཨ་ནི་སློབ་སྦྱོང་བྱས་ཡིན་ནའི་རེད། རྩེད་མོ་རྩེ་ཡིན་ནའི་རེད། དེ་བྱུང་བ་ཡིན་ན་ཨ་ནི་མི་ཚེ་ནང་ཕན་གྱི་རེད་བསམ་སོང་། དམིགས་བསལ་ངའི་སྐབས་ལ་ནི་ཕྲུ་གུ་མང་པོ་ན་གི་ཡོད། ཅིག་ནང་མི་སྐྱོ་བ་ཊི་བི་ན་ཡ་བཟོ་འདྲ་འདི་རེད་དང་ཅིག་སི་ཀེ་བིས་ན་ཡ་བཟོ་འདྲ་ན་ཚ་མང་པོ་ཡོད་དུས་ཁ་ལ་རང་བཞིན་གྱི་འདི་ཚང་མ་འདི་རེད་དོ། འཕྲོད་བསྟེན་ཡག་པོ་མེད་ཙང་འདི་སོང་ཙང་ལས་འགུལ་སྤེལ་བྱས་ད་འདི་ལོ་འགའ་ཤས་ཤིག་འགྲོ་གོ་ད་ཕལ་ཆེར། ད་ལྟ་བར་དུ་ངའི་གྲོགས་པོ་ངོ་ཤེས་ཀྲིས་དང་ཨན་ཟེར་མཁན་ཅིག་དང་པོ་ཀྲིས་གིས་རོགས་རམ་གནང་རེད། དེ་ནས་ཨན་གྱིས་གནང་རེད། ད་ཨ་རི་ཌོ་ལར་ས་ཡ་ཕྱེད་ཀ་ད་རྒྱ་སྒོར་མོ་ཀོ་རོར་2་ལྷག་ད་ལྟ་རོགས་པ་གནང་ཡོད་རེད། དེ་སོང་ཙང་ང་དེ་ལོ་8་མ་སླེབས་དུས་གོང་ལ་ས་གནས་ས་ཐོག་ཕྱིན་ཅིག་སློབ་གྲྭ་ཁག་ལ་ལྟ་བྱས་ཡང་ངས་ང་རང་ངོ་ཤེས་རྒྱུར་ཞུ་དགོས་གོ། སློབ་གྲྭ་ཚོ་ཡག་ཐག་ཆོད་འགྲོ་གི་འདུག་ཁ་ལག་ཡར་རྒྱས་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་བ། གཙོ་བོ་འདི་དོན་དག་ལ་ནི་ང་སློབ་གྲྭ་ཁག་འགྲོ་གི་ཡོད། གཉིས་པ་འདི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ད་ག་སོགས་ཀྱི་རེད། བཀའ་བློན་ཁྲི་པ་གི་འོས་ཤོག་སྔོན་འགྲོའི་འོས་ཤོག་ཚར་ཡོང་དུས་སྐབས་ལ་འདི་ནང་ཅིག་གཞི་རྩའི་མི་མང་འཛུལ་ཞུགས་མང་པོ་ཞེ་དྲག་གནང་ཤག་གནང་བ་གཞིར་བཟུང་ཨ་ ཨ་ནི་ག་ཟེར་དགོས་རེད། འདི་ང་ཚོ་གི་བཙན་བྱོལ་ནང་ཡོད་པའི་བོད་མི་གི་གཟི་བརྗིད་དང་ལྡན་པའི་ཐོག་ནས་འཛུལ་ཞུགས་གནང་བཞག་གང་ཡིན་ཟེར་ན་ཆོལ་ཁ་དང་ཆོས་བརྒྱུད་ཕོ་མོ་དབྱེར་མེད་ཐོག་ནས་མང་པོ་ཅིག་འོས་ཤོག་བླུགས་བྱས་བླུགས་པ་ན་ད་མང་ང་འདྲ་བོ་ཅིག་ང་ལ་རག་ཤག་དེ་སོང་འདི་ངེད་ཀྱི་ཡང་མི་མང་གི་གཟི་བརྗིད་ཅིག་བརྩི་གི་ཡོད། དེ་སྤྱི་ཚོགས་དེ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་པ། ཆབ་སྲིད་གོ་རྟོགས་ཆེན་པོ་ཞིག་གནས་ཡོད་པ་བརྩི་གི་ཡོད་མ་གཏོགས་གཅིག་པས་ངས་འཇོན་བྱས་ངས་ཅིག་བཤད་བྱས་འོས་ཤོག་རག་ཤག་པ་རྩ་བ་ནས་བརྩི་གི་མེད། དེ་སོང་ཙང་ད་ཡང་ང་ཅིག་བཀའ་བློན་ཁྲི་པའི་འོས་མི་ལ་ཡོད་ཡོང་དུས་སྐབས་ལ་ད་ཡང་ཕྱི་རྒྱལ་ལུགས་སྲོལ་རེད། བོད་པ་ཡིན་པ་ཡིན་ན་ཅིག་གཏན་འབེབས་མ་བཟོ་ནས་བྱེད་དགོས་དོན་ག་ལ་དང་ཤོས་དེ་ད་ཐུགས་རྗེ་ཆེ་བྱས་བྱས་བཅར་ས་འདི་སོ་སོ་སྐྱེས་ས་འཚར་སར་བཅར་བ་ཡིན་པ་ཡིན་ན་ཅིག་ལེན་པོ་འདྲ་སྤམ་པོ་འདྲ་ཞིག་མཐོང་སོང་། དེ་སོང་ཙང་ང་ད་ཁ་སང་ཁར་ཤང་ཕྱིན། དེ་ནས་སུ་ནང་དང་བྱས། དེ་དར་ཇི་ལིང་བྱས། དེ་ནས་ཀ་ལི་སྦུག་བྱས། ང་རང་སྤོག་རི་སྦུག་དེ་གས་ཞིག་བརྒྱུད་བྱས་བཅར་འགྲོ་ཡ་ཡིན། དེ་ཡིན་དུས་ཡིན་ནའི་ད་ད་ལྟ་ཕྱི་ཟླ་3་པའི་ཚེས་20་ལ་འོས་ཤོག་བླུག་རྒྱུ་རེད་བ། འདིའི་བར་དུ་ག་རེ་ཆགས་མིན་ཧ་གོ་ཡ་ཡོད་མ་རེད་དེ། ཡིན་ནའི་ཡང་ད་མི་མང་མང་པོ་ཞིག་གིས་ང་ལ་ཡིད་ཆེས་བྱས་བྱས་སོ་སོ་གི་འོས་ཤོག་ཞིག་འཕེན་ཡོང་དུས་སྐབས་ལ་ངའི་ལས་འགན་འདི་ག་རེ་ཟེར་ན་རྣམ་པ་ཚོ་ཡིད་ཆེས་བྱས་པ། རྣམ་པ་ཚོ་གི་རེ་བ་བྱས་པ་ནང་བཞིན་ང་ཐོབ་པ་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལབ་བྱས་ཐོག་མ་འཚམས་འདྲི་ཐུགས་རྗེ་ཆེ་ཞུ་ཡ་གལ་ཆེན་པོ་ཞིག་རེད་བསམ། དེ་སོང་ཙང་ང་དེ་ལ། ད་དེའི་སྐོར་ནས་རྣམ་པ་ཚོ་བཀའ་འདྲི་གནང་མཁན་ཡིན་པ་ཡིན། ད་འདི་ངེད་ཀྱི་དེ་འདྲ་རྣམ་པ་ཚོར་ཞུ་ཡ་ཞུ་ཡ་ད་ལྟའི་བོད་ཀྱི་ལས།